མདོ་སྡེ་ལས་ཇི་སྐད་དུ། འཇིག་རྟེན་དག་ན་ཏིང་འཛིན་སྒོམ་བྱེད་ཀྱང་། དེ་ནི་རྟག་ཏུ་འདུ་ཞིང་འཇིག་མི་བྱེད། དེ་ནི་ཉོན་མོངས་ཕྱིར་ཞིང་རབ་ཏུ་སྟེ། ལྷག་སྤྱོད་ཀྱིས་ནི་ཏིང་འཛིན་འདིར་སྒོམ་བཞིན་ཟེར། བྱས་ནས་ད་ཚངས་པའི་ཐེག་པས་ད་ཏིང་ངེ་འཛིན་བསྒོམས་ནས། ཨ་ནི་ཅི་ཡང་མེད་མན་ཆད་ཀྱི་ཉོན་མོངས་མངོན་གྱུར་བ། ད་ཉོན་མོངས་མངོན་གྱུར་བ་པའི་རེ་ཞིག་གི་ད་ཕར་འགོག་ཡ་དེ་འདྲ་ཡོང་ཐུབ་ཡོད་པ་རེད། རེད་དེ། དེ་ཨ་ནི་ད་ཞི་རགས་ཀྱི་རྣམ་པ་ཅན་གྱི་ལམ་སྒོམ་ཡོང་དུས་ཙང་ནས་ཅིག་ལོངས་སྤྱད་བྱའི་ད་ཁམས་དང་དེའི་དེ་ཅིག་ཨ་ནི་ད་འོག་ས་ལ་རགས་པ་སོགས་རེད། ད་འོག་ས་ལ་རགས་པ་རང་ས་ལ་ཞི་བ་ཞི་རགས་ཀྱི་རྣམ་པ་ཅན་ལྟ་ཡ་ཅིག་མ་གཏོགས། དེ་འདྲའི་གི་ལོངས་སྤྱོད་པ་པོའི་བདག་དེ་སྒང་ལ་འགུལ་སྐྱོད་ག་གེ་རྒྱག་གི་མི་འདུག་ག་ད། བདག་དེ་སྒང་ལ་ད་ཁོ་ཐོ་ཐོ་རེག་རེག་ག་གེ་ཡོང་མི་འདུག་ག་བདག་ཏུ་འདུ་ཤེས་ཡ་གི་བློ་དེ་ལ་ཐོ་ཐོ་རེག་རེག་ག་གེ་བྱེད་མི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ད་འོ་དེ་གསུངས་ཡིན་པ་རེད། འཇིག་རྟེན་དག་ན་ཏིང་འཛིན་སྒོམ་བྱེད་ཀྱང་། དེ་ནི་རྟག་ཏུ་འདུ་ཞིང་འཇིག་མི་བྱེད། ད་བདག་ཏུ་ལྟ་བ་དེ་ཁོ་ག་ཚོད་རེད། བདག་ཏུ་ལྟ་བ་ལ་གནོད་ཀྱི་མེད་པ་ཡིན། མ་གནོད་དུས་བདག་ཏུ་ལྟ་བ་དེ་ཨེ་ནི་བདག་ཡོད་ན་ནི་གཞན་དུ་ཤེས། བདག་གཞན་ཆ་ལས་འཛིན་ལྟ་དང་། དེ་དག་དང་ནི་ཡོངས་འབྲེལ་ལས། ཉེས་པ་ཐམས་ཅད་འབྱུང་བར་འགྱུར་ཟེར་ནས་རྣམ་འགྲེལ་ནས་གསུངས་པ་ནང་བཞིན་རེད། ད་ག་ནང་བཞིན་ང་རང་ཚོ་ཉམས་མྱོང་དུ་བསམ་བཏང་པ་ཡིན་ནའི་དབུ་མ་འཇུག་པའི་ནང་གསུངས་པ་ནང་བཞིན་དང་པོར་ང་ཞེས་བདག་ལ་ཞེན་གྱུར་ཞིང་། བདག་གི་འདི་ཞེས་དངོས་ལ་ཆགས་སྐྱེས་པ་ཟེར་ནས་འདུག་སེ་འགྲོ་བསྡད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ཇི་ཙམ་གྱིས་བདག་ཏུ་འཛིན་པ་དེ་ཤུགས་ཆེ་ཡོད་པ་དེའི་ཚོད་ཀྱིས་ང་ཡིར་འཛིན་པ་དེ་ང་ཡིར་འཛིན་པ་དེ་ཤུགས་ཆེ། གང་ང་ཡི་བའི་ནི་ཅིག་གཉེན་ཉེ་དུ་ལ་སོགས་པ་དེ་ཚང་མ་ལ་ཡ་ཅིག་བདག་ཏུ་ཅིག་བོད་སྐད་ག་སོགས་རེད་ཞེན་ཆགས་རོ་ཁོ་ཤུགས་ཆེ་ཆེ་ཆེར་འགྲོ་བསྡད་ཀྱི་འདུག་ག་ས་དེ་འདྲ་ཡིན་པ་ཡིན་དུས་ད་སངས་རྒྱས་པའི་ཆོས་ཀྱི་ནང་ནས་ཨེ་ནི་ཅིག་ག་སོགས་རེད་བོད་སྐད་ཆགས་སྡང་གི་བློ་དེ་ཚོ་ཡོང་ཡག་གི་རྩ་བ་རུ་ཐུག་ས་དེ་བདག་ཏུ་འཛིན་པ་དེ་གིས་བྱས་ཡོང་གི་ཡོད་རེད་ཟེར། ད་སངས་རྒྱས་པའི་ཆོས་པ་ཡོངས་རྫོགས་གསུང་གི་ཡོད་རེད། སངས་རྒྱས་པའི་གྲུབ་མཐའ་ཡོངས་རྫོགས་གསུང་གི་ཡོད་རེད། དེ་འདྲ་ཡིན་དུས་ཞི་རགས་ཀྱི་རྣམ་པ་ཅན་གྱི་ད་ཞི་གནས་ཐོབ་ནས་ཞི་རགས་ཀྱི་རྣམ་པ་ཅན་གྱི་ལམ་ག་འདྲ་ཞིག་བསྒོམས་པ་ཡིན་ན་ཡང་དེས་བདག་ཏུ་འཛིན་པའི་ཉོན་མོངས་དེ་ལ་ཐོ་ཐོ་རེ་རེ་བྱེད་ཐུབ་ཀྱི་མི་འདུག་དེ་ཤུགས་ཆུང་བཏང་ཐུབ་ཀྱི་མི་འདུག་དེ་མེད་པ་བཟོ་ཐུབ་ཀྱི་མི་འདུག་དེ་འདྲ་ཡིན་དུས་ཙང་ནས་བདག་འཛིན་དེས་རྐྱེན་པའི་ཉོན་མོངས་རེ་ཞིག་མངོན་གྱུར་བ་ཏོག་ཙམ་ཤུགས་ཆུང་རུ་ཕྱིན་པ་ཡིན་ན་ཡང་ཡང་རྐྱེན་དང་འཕྲད་ན་ཉོན་མོངས་དེ་སྐྱེ་ཡོང་གི་རེད། ག་རེ་ཟེར་ན་ཁོ་ས་བོན་སྤངས་ཡོད་མ་རེད་པ། དེ་རེད། ད་ལྷག་སྤྱོད་ཟེར་ནས་ཕལ་ཆེར་བཅོམ་ལྡན་འདས་ཡོངས་འཛིན་སྦྱིན་པ་ཡོད་དགེ་རྒན་ཅིག་བྱས་ནས་བ་ད་དེ་དཔེ་ལ་སོང་བ་ཡིན་པ་རེད། ལྷག་སྤྱོད་ཀྱིས་ནི་ཏིང་འཛིན་འདིར་སྒོམ་བཞིན།